ད་ལྟའི་གི་དུས་ཐུང་ཅིག་ག་ཤོད་དེ་གཙུག་ལག་ཁང་ལ་ང་ཚོས་ཀྱི་སྟོན་བཞག་པའི་གི་འགྲེམས་སྟོན་འདི་ཨ་ནི་ད་རེས་ནས་བྱས་ནས་ཨ་ནི་སྤྱི་ཟླ་3་པའི་གི་ཚེས་8་བར་དུ་ང་ཚོ་དེ་ལ་སྟོན་ཡས་ཡིན། ཨ་ནི་འདི་རྗེས་ལ་ཨ་ནི་ང་རང་ཚོ་གི་གངས་སྐྱིད་རྟེན་གཞི་བྱས་པའི་འགྲེམས་སྟོན་ཁང་ནང་ལོགས་ལ་ཟླ་བ་2་ལྷག་ཙམ་ང་ཚོ་མར་ལ་གཟིགས་འབུལ་ཞུ་ཡས་ཡིན། ཨ་ནི་སླད་ཕྱིན་ཆད་ང་ཚོ་གི་ཨ་ནི་ཅིག་ག་ཤོད་སྐོར་སྐྱོད་འགྲེམས་སྟོན་ནང་ལོགས་ལ་འདི་གང་ཐུབ་ཐུབ་ཅིག་འཁྱེར་ཡས་ཡིན། ཨ་ནི་འདི་ང་ཚོའི་ད་ལྟ་འབོད་སྒྲ་འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་ཞུ་ཡས་ཡིན། ད་འདི་ནང་ལོགས་ལ་ད་ལྟ་ང་ཚོ་ཅིག་གཙོ་བོ་འདི་ད་བོད་ནང་ལོགས་ལ་ཅིག་ག་ཞུ་དགོས་རེད། ཛ་དྲག་གི་གནས་སྟངས་འདི་ག་རེ་ཡིན་མིན་ངོ་སྤྲོད་ཅིག་ཞུས་ཡོད་རེད་བ། ཨ་ནི་དམིགས་བསལ་ང་ཚོ་གི་སྐད་ཡིག་གསུམ་ནང་ལ་ངོ་སྤྲོད་བྱས་ཡོད། ག་ཞུ་བ་ན་ད་ལྟ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལ་ད་ཅིག་དད་ལྡན་ཆོས་ཞུ་བ་མང་པོ་ཅིག་རྒྱ་གར་ཡི་ཆགས་བསྡད་ཀྱི་འདུག་བ། ཨ་ནི་རྒྱ་གར་ཡིན་མདོག་ཁ་ཐུག་ང་ཚོ་རྒྱ་གར་ནང་ལོགས་ལ་ཡོད། ཧིན་སྐད་ནང་ལོགས་ལ་ཡོད། ཨ་ནི་ང་ཚོ་ཨིན་ཇི་ནང་ལོགས་ལ་ཡོད། ཨ་ནི་བོད་སྐད་ནང་ལོགས་ལ་ཡོད་རེད་བ། ཨ་ནི་དེ་ནས་ང་ཚོ་གི་ད་ལྟ་ང་ཚོ་བསྒྲིགས་བཞག་པའི་གི་པེ་ནལ་ཧ་ལམ་27་ཆགས་བསྡད་ཀྱི་ཡོད། འདི་ནང་ལོགས་ལ་དང་པོ་འདི་ཨ་ནི་ཅིག་གི་སྐུ་ལུས་མེ་མཆོད་ག་ཅིག་བཏང་དགོས་རེད་བོད་པའི་ནང་ལོགས་དེ་འདྲས་ཅིག་བྱས། གཉིས་པ་འདི་ལ་སྐུ་ལུས་མེ་མཆོད་བཏང་མཁན་གྱི་འབོད་སྒྲ་གཙོ་བོ་ག་རེ་རེད། འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་ར། གསུམ་པ་འདི་ལ་ཨ་ནི་ཁོ་རང་ཚོ་གི་ཅིག་བོད་ནང་ལོགས་ལ་ད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་ལོགས་ལ་ཨ་ནི་ཅིག་གི་གདུག་རྩུབ་དང་མནར་གཅོད་ག་རེ་ག་རེ་བྱེད་ཀྱི་ཡོད་མེད་དེ་འདྲས་ཅིག་གི་ཡང་ང་ཚོ་གི་པེ་ནལ་ཁ་ཤས་ཅིག་མར་གཟིགས་འབུལ་ཞུས་ཡོད་ལགས། འཛམ་བུ་གླིང་སའི་གོ་ལའི་སྟེང་ལ་ཡང་མིའི་ལོ་རྒྱུས་ནང་ལ་ཡང་ཨ་ནི་ཆབ་སྲིད་ཀྱི་རང་དབང་དང་སོ་སོའི་གི་ཆོས་དང་རིག་གཞུང་ཨ་ནི་ཉར་ཚགས་བྱེད་ཡས་ཀྱི་ཆེད་དུ་ཨ་ནི་རང་ལུས་མེར་སྲེག་བཏང་མཁན་བྱུང་ཡོད་རེད། རེ་ཟུང་ག་ས་ག་ལ་བྱུང་ཡོད་རེད། དེ་ཡིན་ནའི་གི་157་གི་ང་ཚོའི་ཤེས་རྟོགས་ཡོད་པའི་གི་ད་ག་ཚིག་གི་གྲངས་ཀ་མང་པོ་ཅིག་འཛམ་བུ་གླིང་ཁྱོན་ཡོངས་ལ་བྱུང་མྱོང་ཡོད་མ་རེད། དེ་ཡིན་དུས་ཙ་ནས་157་དེ་གྲངས་ཀ་མ་རེད་ཞེས་བྱས་ཞུ་ཡས་ཡིན། དེ་མིའི་ཚེ་སྲོག་རེད། ཚེ་སྲོག་ལ་ཆ་མཚོན་པ་ཡིན་ན་ལོ་15་ནས་17། ཨ་ནི་ཅིག་ཆེ་ས་ལ་ཆ་བཞག་པ་ཡིན་ན་ཨ་ནི་ལོ་81་ཡིན་པ་ཚོས་ཀྱིས་ཨ་ནི་རང་གི་ཅིག་ང་རང་ཚོ་བོད་པས་ཀྱི་ཨ་ནི་མི་ལུས་རིན་ཆེན་ཞེས་བྱས་སོ་སོའི་གི་རིན་ཆེན་ལྟར་གྱི་རིན་ཐང་ཆེ་བའི་གི་ཨ་ནི་ཚེ་སྲོག་དེ་བློས་བཏང་དུས་ཙ་ནས་བཏང་དགོས་ཡས་དེ་ག་རེ་རེད་ཞུས་པ་ཡིན་ན་ཨ་ནི་བོད་ལ་ཡང་རང་དབང་མེད་པ། བོད་འདི་ཨ་ནི་འཛམ་བུ་གླིང་གི་བཙོན་ར་ཆེན་པོ་ཅིག་ལ་གྱུར་ཡོད་པ། རང་གི་རྩ་བའི་བླ་མའི་གི་ཨ་ནི་ཅིག་སྐུ་པར་ཉར་བ་ཡིན་ན་ཡང་རྒྱལ་ཁབ་བརྟན་ལྷིང་དང་རྒྱལ་ཁབ་ཀྱི་བདེ་འཇགས་ཀྱི་མིང་བཏགས་བྱས་བྱས་བཙོན་ཁང་ལ་འགྲོ་དགོས་ཡས་དེ་འདྲས་ཀྱི་གནས་བབ་ཀྱི་ཨ་ནི་ཅིག་རྒྱ་ནག་གི་ནོར་འཁྲུལ་ཅན་གྱི་སྲིད་བྱུས་ལ་ཡང་རང་དབང་གི་ཐོག་ནས་ཞུ་འབོད་བྱེད་ས་ཁྱོན་ནས་མེད་དུས་ཙ་ནས་ཨ་ནི་བོད་ནང་ལོགས་ལ་ཡང་ཁྲ་ཁྲ་སིང་སིང་ག་འདྲས་ཅིག་མཐོང་རྒྱུ་ཡོད་པ་ཡིན་ནའི་དེ་ལ་ཡིད་ཆེས་མ་འཇོག་རོགས་གྱིས། ང་ཚོ་སྲོག་བློས་བཏང་གི་ཡོད། དེ་ནས་ཤེས་པ་བྱེད་རོགས་གྱིས་ཞེས་བྱས་བརྡ་ལན་ཞིག་བཏང་གི་ཡོད་རེད། བརྡ་ལན་དེ་ལ་ཡང་རྒྱལ་སྤྱིའི་གི་སྤྱི་ཚོགས་ཀྱིས་ག་ཚོད་ཡ་ལན་རྒྱབ་ཀྱི་འདུག་མི་འདུག་རྒྱལ་ཁབ་ཚང་མས་ཀྱི་རང་དབང་ཡོད་པའི་གི་བཅའ་ཁྲིམས་ནང་ལོགས་ལ་ཡང་ཨ་ནི་ག་རེ་ཡོད་རེད་ཟེར་དུས་ཙ་ནས་ཨ་ནི་ཅིག་བདེན་པ་དང་འཚེ་བ་མེད་པ་ཨ་ནི་རང་དབང་དང་ཨ་ནི་ག་སོ་རེད་ད། ཞི་བདེ་དེ་གའི་ཐོག་ལ་ཡང་ཚང་མ་ལོག་གི་དཔེ་དེ་དང་དང་སྤྲོད་སྤྲོད་ཀྱི་དེའི་གི་ཨ་ནི་བཅའ་ཁྲིམས་ཀྱི་སྒང་ལ་གསལ་བསྡད་ཡོད་རེད། དེ་འདྲས་ཀྱི་མེད་པའི་གི་ལུང་པའི་ནང་ལོགས་ལ་ཡང་ཨ་ནི་ཁྱེད་ཚོའི་གི་ག་ག་ཅིག་གི་བདེན་པ་བདག་ཚོའི་གི་ཨ་ནི་ཅིག་བཙལ་བའི་ཐོག་ནས་བདེན་པའི་རྒྱབ་ལངས་གནང་གི་ཡོད། དཔེར་ན་ད་ལྟ་ག་རེ་ཟེར་དགོས་རེད་ད། མཉམ་འབྲེལ་རྒྱལ་ཚོགས་ཀྱི་ཇེ་ནེ་ཝ་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། UPR་བྱེད་པའི་སྐབས་ལ་ང་ཚོ་ལ་རྒྱལ་ཁབ་24་གི་ད་ང་ཚོ་ག་རེ་ཟེར་དགོས་རེད། བོད་ཀྱི་གནད་དོན་གླེང་སློང་གི་ཐོག་ལ་ཡ་ང་ཚོ་རོགས་སྐྱོར་རག་ཡོད་རེད་པ། ཡིན་ནའི་ཧ་ཅང་མང་པོ་རེད་པ། རྒྱལ་ཁབ་ནང་ལོགས་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་སྤྱིའི་གི་ཁྲིམས་ཀྱིས་ཟིན་བསྡད་པའི་གི་རྒྱལ་ཁབ་ག་ཚོད་ཡོད་རེད་པས། དེ་གས་དེ་ག་རེ་བྱས་ནས་ཨ་ནི་བོད་ཀྱི་རྒྱབ་ལངས་བྱེད་ཐུབ་ཀྱི་ཡོད་མ་རེད་པས། བདེན་པ་བདེན་ལངས་བྱེད་ཐུབ་ཀྱི་ཡོད་མ་རེད་པས། དེ་དྲི་བ་དེ་རྒྱལ་སྤྱིའི་གི་སྤྱི་ཚོགས་ལ་ཆགས་ཀྱི་ཡོད་རེད། དེ་ནས་གསུམ་པ་དེ་བོད་པ་ང་རང་ཚོ་ལ་ཆགས་ཀྱི་ཡོད་རེད། རང་དབང་ལུང་པའི་ནང་ལ་ཡོད་པ་ཚོ་ལ་ཡ། རང་དབང་ལུང་པའི་ནང་ལ་ཡོད་པ་ཚོ་དྲི་བ་ག་རེ་རེད་ཟེར་དུས་ཙ་ན། བོད་ལ་ཡོད་པའི་བོད་མི་ཚོས་ཀྱི་སོ་སོའི་རིན་ཆེན་སྲོག་དེ་ཨ་ནི་བོད་རྩ་དོན་གྱི་ཐོག་ལ་བོད་མི་རིགས་ཀྱི་ཨ་ནི་ཅིག་ངོ་བོ་གི་ཐོག་ལ་བཏང་གི་ཡོད་དུས་ཙ་ན། ང་ཚོ་དེ་ལ་ཁོང་ཚོའི་མགྲིན་ཚབ་བྱས་བྱས་ང་ཚོའི་གི་ལུས་ངག་ཡིད་གསུམ་གྱི་ཐོག་ནས་ང་ཚོའི་མགྲིན་ཚབ་མཚོན་པ་ཅིག་བྱེད་ཀྱི་ཡོད་པ་མེད་པ་དེ་དེ་རིང་ང་རང་ཚོ་མི་རེ་ངོ་རེ་དྲི་བ་བཏང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་དེ། དྲི་བ་བཏང་བྱས་བྱས་ནས་ཁོང་ཚོའི་གི་ཨ་ནི་ཅིག་སྙིང་སྟོབས་དང་ཁོང་ཚོའི་བློས་བཏང་ལ་ཡང་ང་ཚོའི་གི་ཡ་ལན་ཅིག་ད་ལྟ་བར་དུ་བྱས་མི་འདུག་ན་བྱེད་དགོས་ཡ་དེ་འགོ་བཙུགས་དགོས་ཡ་གི་ཉིན་མོ་ཅིག་ཆགས་ཀྱི་ཡོད་རེད་ལ་ཡ། གལ་སྲིད་ང་ཚོ་ཆེ་ས་དེ་ཕར་བློས་བཏང་ཆུང་ས་ལ་འཐམ་བྱས་བྱས་ནང་ཁུལ་གྱི་ཨ་ནི་མ་འགྲིག་པ་དེ་ཨ་ནི་ཕར་ག་རེ་ཟེར་དགོས་རེད། རྒྱ་ཁྱབ་བཏང་ཡའི་ཐོག་ལ་གནང་གི་ཡོད་ན་དེ་གས་མཚམས་བཞག་དགོས་ཡ་གི་དུས་ཚོད་ཅིག་སླེབས་ཡོད་རེད་ད། དེ་ཡིན་དུས་ཙ་ནས་ངས་དེ་རིང་གོ་སྐབས་དེ་བརྒྱུད་བྱས་བྱས་ང་རང་ཚོ་བོད་མི་ཡོད་དོ་ཅོག་ག་བ་ལ་ཡོད་པ་ཡིན་ནའི་ཚང་མས་ཀྱི་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་སྙིང་བཅངས་ཀྱི་ཐོག་ནས་གཞིས་ལུས་རྒྱ་ཆེ་མང་ཚོགས་ཀྱི་བློས་བཏང་དེ་གས་དེ་ཆུད་ཟོས་མ་འགྲོ་བ་ཅིག་དང་། ད་ལྟ་གོ་སྐབས་ཡོད་པ་དེ་གོ་སྐབས་དམ་འཛིན་གྱི་ཐོག་ནས་ཨ་ནི་ང་རང་ཚོས་ཀྱི་ཅིག་ག་རེ་ཟེར་དགོས་རེད། གནས་བབ་ག་བ་ལ་ཡོད་ནའི་བོད་ཀྱི་དཀའ་ངལ་དེ་ཨ་ནི་བཤད་ཐུབ་ཡས་ཀྱི་ཚང་མས་ཀྱི་སྐད་ག་རེའི་ཐོག་ལ་བཤད་ཀྱི་ཡོད་པ་ཡིན་ནའི་ཀྱི་བཤད་ཡས་ཀྱི་ཨ་ནི་གོ་སྐབས་ཅིག་ལེན་དགོས་རེད། དེ་ཡིན་དུས་ཙ་ནས་དེ་འདྲ་ཅིག་ལེན་རོགས་གནང་ཞེས་བྱས་ངས་ཞུ་ཡས་ཡིན། ཐུགས་རྗེ་ཆེ། ང་ཚོ་སྐོར་སྐྱོད་འགྲེམས་སྟོན་འདི་མ་འདྲ་བ་ཅིག་ག་རེ་ཞུ་དགོས་རེད། ད་ང་ཚོའི་བརྗོད་གཞི་མ་འདྲ་བ་15་ནང་ལོགས་ལ་ང་ཚོ་སྐོར་སྐྱོད་འགྲེམས་སྟོན་ཆགས་བསྡད་ཡོད། སྐོར་སྐྱོད་འགྲེམས་སྟོན་འདི་ཧ་ལས་པ་ཡག་པོ་འདུག་སྐོར་སྐྱོད་འགྲེམས་སྟོན་འདི་བརྒྱུད་བྱས་ང་ཚོ་རྒྱ་གར་གྱི་ཨ་ནི་ཅིག་ག་ཞུ་དགོས་རེད། གྲོང་གསེབ་དང་གྲོང་སྡེ་ཁག་ཆེ་དེ་ཚོ་ལ་ང་ཚོ་ཅིག་བཅར་བྱས་རོགས། ཨ་ནི་ཁོ་རང་ཚོ་ལ་ང་ཚོའི་བོད་པའི་གི་ཞུ་གཏུག་བྱས་དང་ཨ་ནི་བོད་པའི་གི་གོ་རྟོགས་སྤེལ་དེ་ཨ་ནི་དམིགས་བསལ་ད་ལྟ་ང་ཚོས་ད་རྣམ་པ་ཚོ་གཟིགས་པ་གཞིར་བཟུང་རེད། ད་ལྟ་དེ་འཁྱེར་ཡས་ཡིན་པ་ནས་ལས་སླ་པོ་བྱས་རོགས། ནང་དོན་ཡོད་ནས་གསལ་པོ་བྱས། ཨ་ནི་དམིགས་བསལ་ང་ཚོ་གི་པར་བརྒྱུད་བྱས་ང་ཚོ་གི་ཨ་ནི་སྐོར་སྐྱོད་འགྲེམས་སྟོན་དེ་མི་མང་ལ་འཇུག་པོ་ཞེ་པོ་འདུག་ཡི་གེ་མང་པོ་མེད་པ་བྱས་པར་བརྒྱུད་བྱས་ཨ་ནི་ཁོ་རང་ཚོ་ལ་ཅིག་ག་ཞུ་དགོས་རེད། མཐོང་གསལ་པོ་བྱས་རོགས། ཨ་ནི་ནང་དོན་གསལ་པོ་ཆགས་འདུག་དེ་འདྲའི་ཅིག་གིས་ཨ་ནི་ང་ཚོ་ད་ད་ལྟ་བར་དུ་ང་ཚོ་སྐོར་སྐྱོད་འགྲེམས་སྟོན་ཧ་ལམ་ལོ་15་20་ལྷག་ཅིག་ང་ཚོ་གིས་སྐོར་ར་རྒྱག་བསྡད་ཡོད་རེད། དེ་འདྲ་སོང་ཙང་མི་མང་པོ་ཞེ་པོ་ལ་ཐུགས་ཕན་གསོས་ཀྱི་འདུག་ཨ་ནི་སླད་ཕྱིན་ཆད་ཡིན་པ་ཡིན་ན་ཡང་ང་ཚོ་སྐོར་སྐྱོད་འགྲེམས་སྟོན་འདི་མུ་མཐུད་ནས་ཨ་ནི་ཅིག་ང་ཚོའི་སློབ་གྲྭ་དང་ཨ་ནི་གཞིས་ཆགས་ཁག་དང་དེ་ཚོ་ལ་སྐོར་ར་རྒྱག་ཡ་ཡིན་ཞུ་ཡིན་ནོ།